འཛམ་བུ་གླིང་འདི་སྒང་ལ་སྐྱབས་བཅོལ་བ་བྱས་སྡོད་མཁན་མི་མང་པོ་ཞིག་ཡོད་རེད་པ། རེད་དེ་ང་ཚོ་བོད་པ་ཕལ་ཆེར་ཅིག་སྐྱབས་བཅོལ་བ་ཆགས་བསྡད་ཡོད་རེད་དེ། ཡིན་ནའི་སོ་སོའི་ཆོས་དང་རིག་གཞུང་དེ་ཡིན་དེ་མུ་མཐུད་དུ་ཟིན་མཁན་ཅིག་ཆོས་དང་རིག་གཞུང་དེ་གིས་སེམས་ཅན་ཐམས་ཅད་ཟེར་བསྡད་པ་མ་གཏོགས། ང་རང་སྐྱིད་པོ་ཡོང་བ་ཤོག་ང་རང་དཔེ་བདེ་པོ་ཡོང་བ་ཤོག་ཟེར་ནས་ང་ཚོ་ཟེར་གྱི་མེད་པ། ང་ཚོ་ཚང་མ་ལོག་ནམ་རྒྱུན་ནས་ཁ་རྒྱུན་ལ་ཡ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་ལས་གྲོལ་བར་གྱུར་ཟེར་ནས། ང་ཚོ་སེམས་ཅན་ཐམས་ཅད་ཟེར་ཅིག་ཚང་མས་ཟེར་བསྡད་ཀྱི་ཡོད་པ། དེའི་བསླབ་བྱ་དེ་ཞེ་དྲག་ཡག་པོ་རེད་ཤག་ང་རང་ཚོ་སེ་ཁུ་ལར་ཟེར་ཁོ་དང་། ང་ཚོ་དེ་ཆོས་སྐད་ཆ་གང་མེད་པ་བྱས། སེམས་ཅན་ཐམས་ཅད་བདེ་སྐྱིད་ལྡན་པ་ཅིག་དང་། སྡུག་བསྔལ་མ་ཡོང་ཡ་ཅིག་སྨོན་ལམ་བརྒྱབ་བསྡད་ཡ་དེ་གིས་ཡག་པོ་ཞེ་པོ་ཞིག་འདུག་བ། ཨ་ནི། ང་ཚོ་བོད་པ་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་ཕལ་ཆེར་མི་འདྲ་བ་ཅིག་རེད་དེ་ཤག་ཚང་མས་ཅིག་ད་གཙོ་བོ་བོད་སྤྱི་ཡོངས་ཁོ་རང་ང་ཚོ་རིག་གཞུང་གོམས་གཤིས་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཁོའི་མིག་ལྟོས་རུ་དེ་ང་ཚོའི་ད་སྤྱི་ཚོགས་ནང་གི་མི་ཚང་མ་ལོག་ལ་ཡ་མིག་ལྟོས་རུ་ཁོ་དེ་འདུག་སེ་འཇགས་བྱས། ཅིག་ཚང་མ་ལོག་གི་འཛུམ་ཤིག་ཤིག་རུ་བྱས། ཡག་པོ་ཞེ་དྲག་རེད་ཤག་ད་ད་དུང་ད་ངས་མགོ་རུ་ཁྲིད་ཀྱི་ཡོད་རེད། ངས་ཕལ་ཆེར་འདུག་གཉིད་ལམ་དང་དེ་འདྲ་ལ་བརྟག་དཔྱད་རེ་བྱས་པ་ཡིན་ན། ང་ལོ་110་གྲངས་ཤིག་བསྡད་ཡག་བཟོ་འདྲ་ཞིག་འདུག་བྱས་ཙང་ད་དུང་ལོ་བཅུ་ཕྲག་གཅིག་གཉིས་ཤིག་བསྡད་ཐུབ་ཀྱི་རེད། བྱས་ཙང་ངས་མགོ་རུ་དེ་ཁྲིད། ཨ་ནི་མི་མང་ཚོ་ཚང་མ་ལོག་གི་ཅིག་སེམས་ལྷོད་ལྷོད་ཅིག་གི་ཞི་བདེའི་སེམས་ཤིག་དང་ལྡན་པའི་ཐོག་ནས། ཨ་ནི་སེམས་ཅན་ཐམས་ཅད་ཟེར་ཡ་དེ་ང་ཚོ་སྨོན་ལམ་རྒྱག་གི་ཡོད་པ་ནང་བཞིན། ཁ་ཡོད་ལག་ཡོད་ཀྱི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱིས་གཞན་ལ་ཕན་ཐོགས་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་ཤེས་སོང་ང་། ང་ཚོ་བོད་མི་བཙན་བྱོལ་བ་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ཞིག་གིས་གང་ལྟར་མི་མང་ཆེ་ལ་ཡ་ཕན་ཐོགས་བྱེད་ཡག་གི་ཅིག་གི་བསམ་བློ་གཏོང་བསྡད་ཡ་ཅིག་དང་། ཅིག་ག་བ་ལ་ཡིན་ནའི་འཛུམ་ཤིག་ཤིག་བྱེད་སྡོད་ཡ་ཅིག་ང་ཚོ་བོད་པའི་གོམས་གཤིས་ཆགས་བསྡད་ཡོད་རེད། དེ་མུ་མཐུད་འདུག་སེ་འཛམ་བུ་གླིང་འདི་སྒང་ལ་ཡ་ང་ཚོས་ད་མིག་དཔེ་བསྟན་ཐུབ་ཡ་ཅིག་གི་ཨེ་ནི། ད་བར་དུ་ང་ཚོ་བོད་པ་ལ་ཡ་མི་མང་པོས་དགའ་པོ་བྱེད་ཡ་ཅིག་གི་ད་ག་ད་གཙོ་ཆེ་ཤོས་ང་ཚོ་སེ་ཁུ་ལར་ཨེ་ཐིག་ཐོག་ནས་མི་མང་པོས་དགའ་པོ་བྱེད་ཀྱི་ཡོད་རེད། ད་དུང་ང་རང་ཚོས་ཅིག་ཁོ་འདུག་སེ་མུ་མཐུད་ནས་ང་ཚོས་དེ་སེ་ཁུ་ལར་ཨེ་ཐིག་ཐོག་ནས་འདུག་བཟང་སྤྱོད་འདུག་བྱེད་བསྡད་དུས་ཅིག་རྒྱ་མི་བོད་ནང་ལོགས་ལ་ཅིག་བཙན་དབང་བྱེད་མཁན་དེ་ཡིན་དེ་ཨེ་ནི། ག་ཚོད་ད་རྒྱུ་མཚན་བཤད་ཡ་ཅིག་མེད་དེ་ངས་ཅིག་གིས། གང་ལྟར་ཆབ་སྲིད་ཀྱི་གནས་ཚུལ་གྱི་ཐོག་ནས་བོད་པ་འདུག་བཙན་དབང་བྱས་ཟིན་བསྡད་ཡ་ཞིག་མ་གཏོགས་ཅིག་ཡ་རབས་སྤྱོད་བཟང་གི་ཐོག་ནས་བཤད་ཡ་ག་གེ་མི་འདུག་ག་ང་ཚོས་དེ་ཡ་རབས་སྤྱོད་བཟང་གི་ཐོག་ནས་ང་ཚོ་མི་ཚང་མ་ལོག་ལ་ཡ་ཕན་ཐོགས་ཡོང་ཡ་ཅིག་འདུག་བསམ་བཏང་དུས་ཙ་ནས་ཏན་ཏན་ང་ཚོ་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་ཅིག་རང་བཞིན་གྱིས་བོད་པ་ཡ་དགའ་པོ་བྱེད་མཁན་ཅིག་འདུག་ག་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཨ་ནི་ཏཱ་ལའི་བླ་མ་ཟེར་མིང་ཅིག་འཁྱེར་བྱས་ག་ད་འཛམ་བུ་གླིང་གི་མི་ཆོས་ཡོད་པ་དང་མེད་པ། ཨ་ནི་ལྷག་པར་ཚན་རིག་པ་སེམས་ཁམས་རིག་པ་སྨྲ་མཁན་དེ་ཚོའི་གྲས་མང་པོ་ཅིག་གིས་ངས་ཅིག་སེམས་ཁམས་རིག་པའི་ཐོག་ནས་ཅིག་སེམས་བཟང་པོ་བྱེད་ཡ་དང་། ཨ་ནི་ག་བ་སུ་ཐུག་ནས་འཛུམ་ཤིག་ཤིག་བྱེད་ཡ་དེ་མི་མང་པོས་དགའ་པོ་བྱེད་ཀྱི་འདུག་བ། ཚན་རིག་པ་ཚོས་དགའ་པོ་བྱེད་ཀྱི་འདུག་བ། ཨ་ནི་མར་ལྷོད་ལྷོད་བྱས་མར་བསྡད་ནས་སྐད་ཆ་བཤད་དགོས་བྱུང་ན། ང་ཚོ་ད་བོད་ཀྱི་མི་ནང་ཆོས་ནཱ་ལེནྡྲའི་ཆོས་བརྒྱུད་དེ་རེད། རྒྱུ་མཚན་མང་པོའི་ཐོག་ནས་གཏིང་ཟབ་པོ་ཞེ་པོ་ཅིག་བཤད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་ཅིག་སེམས་ཁམས་རིག་པ་དང་འབྲེལ་རེད། ཅིག་སེམས་ཞི་བདེ་བྱེད་ཡ། བྱམས་བརྩེ་སྒོམ་ཡ་ཟེར་མཁན་དེ་ཚོ་གྲས་ རྒྱུ་མཚན་མང་པོའི་ཐོག་ནས་བཤད་ཡ་ཡོད་བསྡད་པ་ཅིག་ཆགས་བསྡད་དུས། དེ་ནི་མི་མང་པོས་དགའ་པོ་བྱེད་ཀྱི་འདུག་ངས་བོད་ཀྱི་རིག་གཞུང་གི་ཚབ་བྱེད་ཀྱི་ཡོད་རེད། ང་རའི་ངོས་ནས་བོད་ཀྱི་རིག་གཞུང་འདི་ཉམས་ལེན་བྱེད་ཀྱི་ཡོད། འདི་བྱས་པའི་དེ་ནི་འབྲས་བུ་འདི་ང་རང་སེམས་ལྷོད་ལྷོད་པའི་གཉིད་ཆ་བཞག་ནས་གཉིད་སྐྱིད་པོ་ཞེ་པོ་ཅིག་ཁུག་བསྡད་ཡ་ཅིག་དེ་སེམས་ནང་ལོགས་ལ་དངངས་སྐྲག་བྱེད་བསྡད་པ་ཁྱོན་ནས་མེད། ལྷོད་ལྷོད་བྱེད་བསྡད་ཀྱི་ཡོད། དེ་ང་ཚོ་བོད་པའི་རིག་གཞུང་རེད་ད། དངོས་གནས་དྲང་གནས། ཅིག་རྒྱ་མི་དཔོན་པོ་ཚོ་རུ་ཅིག་དེ་ཚོའི་གྲས་དེ་འདྲའི་གི་ངའི་སེམས་ཀྱི་ཞི་བདེ་ནང་བཞིན་ཞིག་གི་ཕལ་ཆེར་ཁག་པོ་རེད། ས་དེ་ང་ཚོ་བོད་པའི་ཆོས་དེ་རིག་གཞུང་གི་ཐོག་ནས་མི་ལྷོད་ལྷོད་ཅིག་ཆགས་ཐུབ་འདུག་བ། དེ་ང་རང་ཚོ་བོད་པའི་ད་རིག་གཞུང་གོམས་གཤིས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཚང་མས་སྐྱེ་བ་སྔ་ཕྱི་དང་དེ་འདྲའི་གི་ད་ཡང་གཏམ་རིང་པོའི་སྐད་ཆ་གི་བཤད་མ་དགོས་བྱས། ཁོ་འཕྲལ་དུ་ཉིན་རེ་བཞིན་དུ་སེམས་ལྷོད་ལྷོད་བྱས། སེམས་ཞི་བདེ་ཡོང་ཡག་ཅིག་གི་དེ་ཁྱེད་རང་ཚང་མ་ལོག་གི་སེམས་ལ་བཞག་ལྷོད་ལྷོད་བྱས་སྡོད་ཨ། ཤེས་སོང་ཨ། ཁྱེད་རང་ཚོ་ཅིག་དེ་འདྲ་བཟའ་ཚང་ནང་ཚང་ཏོག་ཏོག་འཁྲུག་ཡག་སོགས་འདྲ་ཡོང་པའི་ཁ་ཐུག་ལ་ཨ་ནི་ཏཱ་ལའི་བླ་མའི་གདོང་དེ་དྲན་པ་ཅིག་དང་ཨ་ནི་ལྷོད་ལྷོད་ཆགས་ཡོང་གི་རེད། ཤེས་སོང་ཨ། ཆོས་སོ་སོ་སོའི་སྒེར་གྱི་སོ་སོའི་འདོད་མོས་རེད། ཆོས་བྱས་ན་ཡང་རེད། མ་བྱས་ན་ཡང་རེད། གང་ལྟར་མི་ལུས་ཤིག་ཐོབ་ནས་ཡོད་པ་ཡིན་དུས་ཙང་ནས་ཨ་ནི་སེམས་ལྷོད་ལྷོད་བྱས་སེམས་ཞི་བདེ་འདི་དེ་དཔེ་གལ་ཆེན་པོ་རེད་ཤག་བོད་ལ་ཡང་མིང་དོན་མཚུངས་པའི་རང་སྐྱོང་གཙང་མ་ཞིག་དགོས་ཀྱི་འདུག་ངས་འདི་བཤད་བསྡད་ཀྱི་ཡོད་རེད། འདི་བྱས་ན་ག་ལེ་ག་ལེ་རྒྱ་རིགས་མང་པོ་ཞིག་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ཁོ་ཡོང་སྲིད་པ་རེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་ལ་ཡར་བསྡད་ནས་ཨ་ནི་ང་ཚོ་བོད་པའི་ཆོས་དང་རིག་གཞུང་འདི་ཡི་རིགས་བོད་པ་རང་གི་བདག་པོ་བརྒྱབ་ནས་ཡག་པོ་བྱས་ཟིན་ཐུབ་ཡག་ཅིག་གི་འོ་ད་འདིའི་ཤུགས་ཀྱིས་རྒྱ་མི་ལ་ཡི་ཤུགས་རྐྱེན་ཐེབས་ཡག་ཅིག་གི་ཤེས་སོང་ཨ། ང་ཚོ་བསམ་བློ་སྦུ་སུ་དོག་པོ་མེད་པ་བྱས་བསམ་བློ་གུ་ཡངས་པོ་ཞིག་བཏང་ནས་ཕུགས་རྒྱང་རིང་པོའི་ཆ་ནས་བསམ་བློ་བཏང་ན་ང་ཚོ་བོད་པ་ཏན་ཏན་དངོས་གནས་དྲང་གནས་ང་ཚོ་བའི་སྙིང་སྟོབས་ཡོད། སེམས་ཤུགས་ཡོད། ཨ་ནི་ཚང་མ་ལ་སེམས་སྐྱིད་པོ་བྱས། ཨ་ནི་ཧུར་ཐག་བྱེད་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ།